ཨོ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་འདི་ད་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་གསལ་བའི་དྲིན་སྡིངས་མ་འོ་ཟེར་སའི་ས་ཆ་དེ་རེད། ད་ད་ལྟའི་ཆ་བཞག་ན་རོང་ཤར་གསེར་གཞོང་གནས་ས་དེ་རེད། ད་འདི་ཉེ་འཁོར་ལ་རྗེ་བཙུན་གྱི་གནས་མང་པོ་རེད། དེ་ནས་རྒྱབ་ལོགས་ཀྱི་ཡ་རི་ལྡེབས་ལ་ཡར་བལྟས་པ་ཡིན་ན་དེ་ནས་དར་ལྕོག་ཁྲ་ཚུབ་ཚུབ་ཡོད་ས་དེ་ནང་ལ་དེ་ནས་སེམས་བསྐྱེད་ཕུག་ཟེར་རྗེ་བཙུན་རིན་པོ་ཆེ་གི་ཚེ་རིང་མཆེད་ལྔ་ལ་སེམས་བསྐྱེད་ཀྱི་སྡོམ་པ་གནང་ས་དེ་ཆགས་བསྡད་ཡོད་རེད། ད་འདི་ཤར་ཕྱོགས་ཀྱི་ཡ་རི་ཆུ་ལ་ཡ་ཟེར་ཡིན་ན་དེ་ཤར་ངོས་ཏག་ཏག་གི་ད་རི་བྲག་གི་དཀྱིལ་ལ་ཕར་དཀར་པོ་ཡོད་ས་ཅིག་འདུག་ད་དེ་ཚོ་སྐྱིད་དཀར་བྲག་ཟེར་རྗེ་བཙུན་གྱི་སྒྲུབ་ཕུག་ཅིག་ད་རྗེ་བཙུན་དེ་ན་བཞུགས་པའི་སྐབས་སུ་ཚེ་རིང་མ་སྙུང་ནས་འོ་རྗེ་བཙུན་གདན་འདྲེན་ཞུ་ས། ད་དེ་མར་གཤམ་ལ་འོམ་ཆུང་དཔལ་གྱི་རྣམ་ཐར། འོམ་ཆུང་དཔལ་གྱི་རྣམ་ཐར་གྱི་མར་གཤམ་འོག་ལ་མར་ད་ཆུ་བར་གྱི་སྤྲུལ་སྐུ་ཕོ་བྲང་དེ་འདྲའི་ཞིག་ཆགས་ཡོད། ད་དེང་སང་འོམ་ཆུང་ལ་འགྲོ་མཁན་ཉུང་ཉུང་འདྲ་རེད། ད་འདིའི་ལྷོ་ངོས་ལ་གངས་མཐོན་མཐིང་རྒྱལ་མོ་འོ་ད་དེ་འདྲའི་ཡོད་ས། ད་དེ་འདྲའི་ཆགས་པ་རེད། ད་དྲིན་སྡིངས་མ་འདི་རྗེ་བཙུན་གྱི་སློབ་མ་གྲུབ་ཐོབ་མང་པོ་ཅིག་ད་ཁྱིམ་པ་གྲུབ་ཐོབ་མང་པོ་ཅིག་ད་ཡོང་ས་དེ་རེད། ད་འདིའི་དབུས་ཀྱི་དེ་བྲག་དཀར་ཟེར་དེ་ད་རྗེ་བཙུན་གྱི་རྣམ་ཐར་ནང་ལ་དྲིན་བྲག་དཀར་དྲིན་བྲག་དཀར་ཟེར་མང་པོ་ཡོང་ས། ད་རྗེ་བཙུན་དེ་ན་བཞུགས་བསྡད་པའི་སྐབས་སུ་དགེ་བཤེས་རྩ་སྦུག་པ་དེ་ནི་ཕྲག་དོག་སྐྱེ་ས་འོ་དེ་འདྲའི་ཅིག་རེད། ད་ཕྱིས་སུ་ཁོ་བཤགས་པ་ཕུལ། དེ་ནས་རྗེ་བཙུན་གྱི་སློབ་མར་གྱུར། འོ་ད་དེ་འདྲ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་དགོངས་པ་འདས་སོང་དུས་སྐུ་གདུང་གསུམ་བྱུང་བའི་ནང་ལ་སྐུ་གདུང་གཅིག་ད་དེ་དྲིན་པ་སྡིངས་མ་དེ་ཚོ་ཡར་གདན་འདྲེན་ཞུས་ནས་དེ་ནས་སྡིངས་མ་བར་ཁང་ཟེར་ཡ་དེ་ནང་ལ་ད་སྤོར་ཞུས། འོ་དུང་གི་འཁོར་ལོ་རྩིབས་ལྔ་པ་ལ་སོགས་པ་དེ་ཚོ་བྱུང་བའི་གི་ལོ་རྒྱུས་ཡོད་ས་ད་དེ་འདྲ་ཞིག་རེད། དེ་ནས་སྐབས་དེ་དུས་དགེ་བཤེས་རྩ་སྦུག་པ་གི་རྨང་གཞི་བྱས་ནས་དེ་ནས་ཡོངས་གྲགས་རྣམས་ཀྱིས་སྡིངས་མ་བར་ཁང་གི་ལྷ་ཁང་ཟེར་བཞེངས་པ་ཡིན་ཟེར་ཡོད་རེད། ད་ད་ལྟ་བྲག་དཀར་རྒྱབ་ལོགས་དེ་ལྷ་ཁང་ཞིག་འདུག་པ་ཕལ་ཆེར་དེ་ཚོ་གི་མར་ཤུལ་འདྲ་པོ་ཡིན་སྲིད་བསྡད་པ་དེ་འདྲ་ཅིག་རེད། དེ་ནས་དགེ་བཤེས་རྩ་སྦུག་པ་རང་གི་སྡིག་བཤགས་ལ་དེ་ནས་སྐུ་འབུམ་ཆེན་པོ་ཅིག་བཞེངས་པ་ཡིན་ཟེར་ཏེ་ལོ་རྒྱུས་ནང་འཁོད་པ་རེད། ད་ཕྱིས་སུ་དྲུང་པ་རྣམས་ཀྱིས་ཉམས་གསོ་བྱེད་ཀྱི་འདུག་ད་ད་ལྟ་དེའི་ནུབ་རྒྱུད་དུ་བ་ལ་མཆོད་རྟེན་ཞིག་འདུག་ཁ་ཤས་ཅིག་འདུག་ད་དེ་ཚོ་ཡིན་མིན་དེ་ང་ཚོ་བརྟག་དཔྱད་ཡག་པོ་ཅིག་འོ་ད་གནང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ད་དེའི་ནུབ་ལ་དྲིན་ལྷ་གྲུ་ཟེར་ཡ་དེ་འདྲ་ཡོད་རེད། དེ་ནས་ད་ལྟ་དྲིན་སྡིངས་མ་དེ་བྲག་དཀར་ཟེར། ད་བྲག་གི་སྒང་གི་མཁར་ཡིན་དུས་བྲག་དཀར་ཟེར། འོ་ད་དེ་རྗེ་བཙུན་གྱི་སྒྲུབ་ཁང་ད་ཁང་པའི་ནང་བཞུགས་ས་དང་པོ་འདྲ་བོ་དེ་ཆགས་ནོ། ད་དེ་གི་ལྷོ་ངོས་ཀྱི་བར་ཤིང་གསེང་དེ་ནས་ཕར་ཕྱིན་པ་ཡིན་ན་དེ་ནས་ད་ཕྱིས་སུ་དགེ་བཤེས་རྩ་སྦུག་པ་དེ་ད་འགྱོད་པ་སྐྱེས་ནས་ཁོང་དེ་ན་སྒྲུབ་པ་མཛད་ས་གི་སྒྲུབ་ཕུག་འོ་དེ་དགེ་བཤེས་རྩ་སྦུག་པའི་སྒྲུབ་ཕུག་རེད། ད་དེང་སང་ཡིན་ན་ཡང་འོ་དེ་དེ་ན་ལ་ཤུལ་འོ་དེ་འདྲའི་བྲག་བྱ་སྐྱིབས་ལ་དེ་ནས་ད་ཤུལ་རྒྱ་ཆེ་དམན་ཆུང་ཅིག་འོ་ད་དེ་འདྲའི་ལྷག་བསྡད་འདུག་དེ་ལུང་པ་ཁོ་རང་གི་དེང་སང་ཡིན་ན་རྩ་སྦུག་པའི་གི་སྒྲུབ་ཕུག་རེད། ད་དེ་རྩ་སྦུག་པ་མ་ཚད་པའི་གི་དེའི་གསེང་དེ་འདྲའི་ལ་ད་དུང་སློབ་མ་དེ་འདྲའི་གི་སྒྲུབ་ཕུག་ཁ་ཁ་ཤས་ཡོད་པ་འདྲ། དེ་དཀར་ཆག་དེ་འདྲའི་བལྟས་པ་ཡིན་ན་ཁོ་ཚོ་དེ་རྫ་གསེང་དེ་འདྲའི་རེད་བ། རྫ་གསེང་དེ་འདྲའི་ལ་བཞུགས་ནས་འོ་ཅིག་སྒྲུབ་པ་ཉམས་ལེན་གནང་བསྡད་ས་དེ་འདྲའི་ཅིག་རེད་འདུག་དེ་དེ་དུས་ད་དྲིན་སྡིངས་མ་འདི་ད་རྗེ་བཙུན་གྱི་གནས་ཀྱི་ནང་ལོགས་གལ་ཆེ་ཤོས་འདྲ་བོ་ཞིག་ཆགས་འདུག་སྐུ་ཚེ་སྨད་ཀྱི་བཞུགས་ས་ད་འདིའི་ཐོག་ནས་དགེ་བཤེས་རྩ་སྦུག་པ་རེད། དེ་མིན་གྱི་ད་གཏམ་རྒྱུད་མང་པོ་ཡོང་བསྡད་ས་དེ་འདྲ། ད་འདི་ནུབ་ངོས་ཕར་ལ་བརྒྱབ་སོང་ན་དེ་ནས་བྲག་དམར་སྤོ་ཏོ་བྲག་དམར་ཆོས་ལུང་འོ་སྐྱིད་ཕུག་ཉི་མ་རྫོང་དེ་ཚོ་ཡོད་ས་དེ་ནས་གལ་འགངས་ཆེན་པོ་ཅིག་རེད། དེ་ཡིན་དུས་ད་འདི་ཚོ་ཡང་ཧ་གོ་དགོས་ཀྱི་འདུག་ད་དེང་སང་མང་ཆེ་ཡང་དེ་དོ་སྣང་རེ་མ་བྱས་རེད་བ། དེ་རེད། དེ་ཡིན་དུས་འདི་ཚོ་དོ་སྣང་བྱས་དཔེ་མི་སྲིད་གལ་ཆེན་པོ། རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་ཡང་ཅིག་གནས་གལ་འགངས་ཆེན་པོ་དྲིན་བྲག་དཀར་བྲག་དཀར་ཟེར་མང་དུ་མང་དུ་སོང་བ་རེད། དྲིན་སྡིངས་མ་ཟེར་མང་པོ་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཅིག་འདི་ཚོ་ལ་དོ་སྣང་བྱེད་ཡ་ད་དུང་དེ་ཞིབ་འཇུག་བྱེད་ཡ་རྗེ་བཙུན་གྱི་གདུང་འབུམ་དེ་ཚོ་ག་འདྲས་རེད་འདུག་དེ་ནས་སྡིངས་མ་བར་ཁང་གི་ལྷ་ཁང་དེ་ད་ལྟ་བྱས་ན་ཤུལ་ག་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་མི་འདུག་དེ་ཚོ་ལ་ཡང་དཔྱད་པ་དང་ཁ་གསལ་རུ་བཏང་ཡ། འོ་ད་དེ་འདྲས་བྱས་དེ་ནས་ལུང་པ་གི་ལོ་རྒྱུས་ཆ་ཚང་རུ་འགྲོ་གི་རེད། འོ་དེ་ལ་བརྟེན་ནས་རྗེ་བཙུན་གྱི་རྣམ་ཐར་ཁ་གསལ་རུ་འགྲོ་གི་རེད། འོ་དེ་ལ་བརྟེན་ནས་སྒྲུབ་བརྒྱུད་ཀྱི་བསྟན་པ་གི་ཁྱད་ཆོས་འདྲ་བོ་དང་དེ་ཚོ་ཡང་ཅིག་ས་གནས་ས་ཐོག་དང་འདྲ་རེ་སོང་དུས་དེ་ཚོ་ཡང་ཁ་གསལ་རུ་འགྲོ་གི་རེད། དེ་ནས་ཚང་མས་དོ་སྣང་གནང་རོགས། བཀྲ་ཤིས་བདེ་ལེགས།